ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་དགོང་དྲོ་བདེ་ལེགས། Welcome back my channel, Tibetan Writers. ད་ད་རེས་ཀོ་ལེ་གྷལ་ད་རྒན་གཉིས་རོགས་པ་རེད། ད་རེས་དེ་ལས་བཟོ་བ་དེ་ཐུག་པ་ལས་རེད། ད་ད་རེས་དེ་ཉི་མ་གཅིག་དེ་སང་ཉིན་ཕར་ལོག་འགྲོ་རེད། ད་ད་རེས་རྒན་གྱིས་འདི་ལ་སོ་ངེད་ཀྱི་རོགས་པ་ཐུག་གི་ལ་སོ་བར་བར་ནམ་སྟེ། ངས་ལབ་ཡིན་རོ། ཨ་ནི་བར་བར་ནམ་སྟེ་བོད་ཀྱི་གཞས་གསར་པ་རེད་ལས། ད་ལྟ་བོད་ཀྱི་བོད་ཀྱི་ལས་ཀ་བྱེད་དགོས་རེད་ལས་ཕེག་ཊི་རི་ལ། ཨ་ནི། ངས་དགོང་དག་འགྲོ་ལས་མ་རེད་པས་ཐུག་གི་རེད་ལས། ཨ་ནི་གཅིག་ལབ་ཡ་བྱོས་ངའི་རོགས་པ་ལ། ད་དེ་རིང་ཊི་བེ་ཊན་རའི་ཊར་དངོས་སུ་འབུལ་ཐུབ་སོང་། ད་དངོས་གནས་དྲང་གནས་ང་རང་དཔེ་དགའ་ས་ར་ཡ། ཁོ་ག་ས་ང་མ་ཀོ་ལི་གྷལ་ལས་རེད། ད་ང་རང་ཡང་ད་ལྟ་ཀོ་ལི་གྷལ་འདི་བར་དུ་སྦག་སྦག་བཏང་ནས་ལེན་ཡིན་ར། ཧོན་སུར་ལ་ཉི་མ་གཅིག་བསྡད། ད་ངས་ཨེཌ་ཝེན་ཅར་འདྲ་བོ་ཅིག་བཟོ་ཡ་ར་ར། ད་ཉེན་ཁ་འདྲ་བོ་བརྒྱུད་ནས་ལེན་ཡིན་ར། ད་གང་ལྟར་འདི་ལ་སླེབས་ཚར་ནས་ད་དངོས་སུ་ཊི་བེ་ཊན་རའི་ཊར་ཐུག་ར། ད་བར་བར་ནམ་སྟེ་ཡོང་ཐུབ་ཡ་ཡིན་པ། ང་རང་དཔེ་དགའ་སོང་། ཁོ་ཚོ་ཡུ་ཊུབ་ཅེ་ནལ་ང་རྟག་པར་དཔེ་དགའ་བོ་བྱེད་ཡོད། ང་རང་རྟག་པར་ལྟ་ཡོད་ར། ཡིན་ཅེ་དྲང་པོ་བྱས་ན་ང་ཁོ་རང་གཉིས་ཆ་གི་བིག་ཕེན་འདྲ་བོ་ཅིག་རེད་ར། ང་རང་ཡང་བི་ཌིའོ་འདྲ་བོ་ཆོ་ཊ་མོ་ཊ་བཟོ་ཡོད་ར། ད་ང་ད་ཞེ་དྲག་ཞེ་དྲག་བཟོ་ཐུབ་མ་ར་ཡ། ད་དེ་རིང་དངོས་སུ་བི་ལ་ཀོ་ཀན་དང་པོ་ལ་སླེབས། ས་སྐྱ་གོང་མ་རིན་པོ་ཆེ་མཇལ་ར་དཔེ་སྐལ་བ་བཟང་པོ་བྱུང་སོང་། ཨ་ནི་དེ་གོང་ན་ང་རང་གི་གྲོགས་པོ་རའི་ཊར་ད་དངོས་གནས་ཐུག་ར། ད་འོ་དེ་བྱས་ན་དཔེ་དགའ་སོང་ར། རེད་རེད། ཨོ་ཁེ་ཨོ་ཁེ། ད་བར་བར་ནམ་སྟེ་ལ་གཅིག་བཤད་བྱོས། བར་བར་ནམ་སྟེ་ང་དངོས་གནས་ཁོ་རང་ཐུག་མྱོང་མ་རེད། དེ་ནས་ཁོ་རང་ཡུ་ཊུབ་ལ་ངས་རྟག་པར་ལྟ་ལྟ་བ་རེད། ཨ་ནི་ཁོ་རང་མི་དཔེ་ཡག་པོ་རེད། ཁོ་རང་དང་སྐྱེ་དམན་གཉིས་ཀྱང་མི་དཔེ་ཡག་པོ། སེམས་པ་བཟང་པོ། ཉམ་ཆུང་། ག་རེ་ག་དུས་དཔེ་ཡག་པོ་འདུག་ཨ་ནི་ཁོ་རང་གཉིས་ཡང་ཅིག་ཐུག་ན་བསམ་ནས་ང་ཚོ་ཡུ་ཊུབ་ཕེ་མི་ལི་བྱས་ནས་ཡུ་ཊུབ་ནང་ནས་ངོ་ཤེས་འགྲོ་ན་ཡང་། ཡང་རེད་རེད། དངོས་གནས་ངོ་ཤེས་པ་འདྲ་བོ་ཚོར་བ་དེ་འདྲ་སླེབས་འདུག་ཚོར་བ་ཁོ་རང་ད་ཉི་མ་ཡིན་ན་དེ་ཤེས་ཁོ་རང་ནི་མང་པོ་རེད་བ། ད་ད་རེས་ད་རེས་ཨོ་རི་ཇི་ནལ་ཐུག་གོ་རེད་ད་མ་རེད་པས། རེད། ཨོ་དེ་རེད། ཨོ་ཁེ། ཉི་མ་ཏང་ལེན་ཏང་བ་གོ། རེད་རེད། འུ་ནེར་ད། ཀོ་ལི་གྷལ་ནི་ག་འདྲ་འདི་ན་ཆུང་། ཀུན་ཆེ་སེ། ཨོ་དུམ་ཚ་བ་རེད་འདྲ། རེད་རེད་རེད། ཨོ་དུམ་འུ་ནེར་ད། ད་དེ་ལ་ཁ་ལེ་རེད་ཨ་རི་པར། ཨ་རི་པར་བཟོ་ཡོད་ངེས་ཀྱི་རེད། འུ་ནེར་ད། ཨ་རི་པར་བཟོ་ཡོད། རེད་འུ་ནེར། ཨ་ཡེ་བེ་གོ། ना लाइसेंस है, ना रास्ता का पता है, ना कुछ भी पता नहीं, बस अंधेरा में तीर मार दिया। साइन साइन निशान पे लग गया है ना भाई। ओ, वही तो है। कभी कभी ऐसा होता है ना, क्या करेगा? རེད་རེད་རེད། तजुर्बा होना तो बहुत जरूरी है ना। ཨོ་ཁེ་ཨོ་ཁེ། ལ་ཀུན་ཆེ་སོང་ད་ཨ་ད་རེས་ངས་ཕར་ཁྲིད་དགོས་རེད་བ། རེད་རེད། ཕེག་ཊི་རི་བོད་ཕེག་ཊི་རི་ཕ་གིར་ལས་ཀ་བྱེད་ཆོག་རེད། ཆུ་ཚོད་5་པ་ཁྲིད་དགོས་མ་རེད་པས། ལྷོད་ལྷོད་བྱས་ང་ཁུ་ཐུང་གི་ཨ་འགྲོ་རེད་བ། ཨོ་ཁེ། ཨ་ནི་ཕར་ཅིག་འགྲོ་ཡིན། ད་རྒན་ཕར་ཅིག་ཁྲིད་འགྲོ་ཡིན། བར་བར་ནམ་སྟེ་བོད་ཐུག་ལ་སོ། ཨོ་ཁེ། ལ་སོ་ཨ་འདྲ་ཞིག་ལ་ཡོད་ད་ཨ་ཏིང་དེ་བྱེད་གོ། ཡ་ད་དེ་རིང་ངའི་རོགས་པ་རྒན། ཨ་ནི་དེ། ད་ཁོ་རང་ཐུག་རེད། བར་བར་ནམ་སྟེ། ཨོ་ཁེ། ཞེ་འདི་ཉལ་མཐོང་མྱོང་མེད་ལ་སོ། ཨོ་དེ། चलो भाई, अभी ད་ཀིམ་གཉིས་པ་ཞིག་འདུག་ལ་སོ་ཚོ་ལ། ཨོ་ཁེ། རྒན་ཚོ་ཡང་མཐོང་མྱོང་མི་འདུག་ཨོ་དེ་ཨ་ནི་ངས་ཁྲིད་དགོས་ལེ། ད་ད་རེས་རྒན་ཚོ་ག་རེ་སྐྱེས་སོང་། ད་ཁོ་རང་དངོས་གནས་ཐུག་སོང་། བར་བར་ནམ་སྟེ། ཚོར་བ་དང་ཚོར་བ་དང་ཞུ་དེ་ཚོ་གཅིག་ན་གཅིག་དེ་ང་རང་ག་ཅིག་ཨེཌ་ཝེན་ཅར་ར། ཨེཌ་ཝེན་ཅར་ཞིག་ནི་དཔེ་མ་ཚད་ད་ས་སུ་ཐུར་མ་བསམ་ས་དེ་འདྲ་ད་ཐར་མི་ནི་ང་ག་ཧ་གི་མ་ལེ་ར། གཉིས་པ་དེ་ག་ཅིག་ད་ཡུ་ཊུབ་པ་སྐད་གྲགས་ཆེན་པོ་དེ་འདྲ་ཐུར་ར། གསུམ་པ་དེ་ག་རེ་རེད། ད་བེ་ལ་ཀུ་བེ་གཞིས་ཆགས་སྐད་གྲགས་ཆེན་པོ་དངོས་གནས་དྲང་གནས། རེད་ཨོ། བོད་པ་གཞིས་ཆགས་ནང་སྐད་གྲགས་ཆེ་ཆུང་། བཞི་པ་དེ་ག་རེ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཡ། ལྔ་པ་དེ་ག་རེ་གོལ་ཌེན་ཊེམ་པལ་ད་མང་པོ་ཞིག་ཡོད་རེད་ད། དེ་རིང་ལབ་ཐུབ་ས་མ་རེད་ང་ནི། དྲུག་པ་དེ་ག་རེ་མོན་སི་ཊར། ཨོ། ད་དེ་རིང་ང་ཚོ་ཚང་མ་ཡོད་ར། དེ་སླེབས་ར། རྒན་ང་ཚོ་ཚ་སླེབས་རེད། རེད་ཨོ། རྒན་དེ་ཐུག་པ་སླེབས་རེད་ཨོ། དམིགས་བསལ་གྱི་ད་དྲང་པོ་ཡིན་ན་རྒན་ང་ཚོ་ཚ་ཐུག་པ་སླེབས་རེད། ར་རིན་ཆེན་ཡིན་ལེ་བདེ་བ་ལེ་བེ་ལ་ཀུ་བེ་བར་བར་ནམ་སྟེ། བར་བར་ནམ་སྟེ་བ་དེ་རེད་ཨོ། འདི་སླེབས་ར་དགའ་བོ་དཔེ་བྱུང་གི་འདུག་ཡ་ཆོ། བིག་ཕེན་སོ་སོ་གང་། སོ་སོ་ཐུག་ག་ཞིག་སླེབས་ར། སོ་སོ་ཡ། བི་ཌིའོ་ལྟ་གི་ཡོད་ལ་ནི་བིག་ཕེན་འགྲོ། ད་བིག་ཕེན་དྲང་པོ་སེམས་པ་གཏིང་ནས་སླེབས་སྐྱོ་ར། འོ་ད་ག་རང་གི་ད་ང་ཚོ་དགའ་བོ་ཡིན་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱབ་ཀུ་ཅི་ང་ཚོ་ལ་ རྒྱབ་སྐྱོར་ཞིག་གང་མང་མང་ཞིག་གནང་རོགས་བྱེད། དེ་མིན་འདུག་གཞན་དག་ཁྱེད་གོ་བ་མ་རེད་ར། རེད། ཁྱེད་རང་ཚོ་གི་རྒྱབ་སྐྱོར་ཅིག་གནང་སོང་ན་ང་ཚོ་ལ་རང་བཞིན་མེད་ཁ་གི་ང་ཚོ་ཡར་རྒྱས་འགྲོ་གི་རེད། ཨ་མ། ད་ངས་ད་རིང་དངོས་གནས་བྷི་རོ་གི་ཅེ་ནལ་རེད། ངའི་ཅེ་ནལ་ལ་མ་རེད་ར། ངས་དྲང་པོ་ཡིན། ཁྱེད་རང་ཚོ་གི་ལབ་དང་། ཁྱེད་ཚོ་བོད་སྐད་རྒྱབ་བོད་སྐད་རྒྱབ། ང་ཚོ་བོད་སྐད་རྒྱབ་ནས་མ་སྡོད་པ་ནི་མ་རེད་ད། ང་ཚོ་རིག་གཞུང་ལ་སོ་སོ་རིག་གཞུང་བདག་པོ་ཡོད་རེད། ང་ཚོ་རིག་གཞུང་བདག་པོ་རྒྱག་སྙིང་འདོད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ག་རེ་ལབ་པ་ན་ང་ཚོ་བོད་པ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ད་ང་ཚོ་རྒྱ་གར་སྐད་རྒྱབ་པ་ཡིན་ན་རྒྱ་གར་གྱིས་གཅིག་གཉིས་ཤིག་རྒྱབ་སྐྱོར་རག་འགྲོ་གི་རེད་བསམ་གྱི་ཡོད་ར། ཨོ་རེད། ད་འོན་ཏེ་གིས་ང་ཚོ་ལ་དེ་ཞིག་མི་ཡར་འགྲོ་རུ་ལྟ་མཁན་བི་ཌིའོ་ཞིག་ལྟ་མཁན་ཡིན་ན་མང་འགྲོ། ད་བི་ཌིའོ་དེ་8 5 10 9 ཨེ་འདྲ་ཆགས་སོང་ན་སྐད་ཨེ་འདྲ་མི་གི་ཝའི་རལ་འགྲོ་གི་ཡོད་རེད། ད་མི་གཞན་དག་རྩར་སླེབས་ཀྱི་ཡོད་རེད། རྒྱ་གར་གཞན་དག་གིས་ལྟ་གི་ཡོད་རེད། ད་མི་དེ་ནང་བཞིན་གྱི་སབ་སི་ཀ་རའིབ་བྱེད་སྲིད་པ་རེད། ད་ང་ཚོའི་བོད་པ་གི་སྤྱི་ཚོགས་ཀྱི་མི་100 200་འགྲོ་ཞིག་ད་ ཨ་ར་ང་ཚོ་ཡུ་ཊུབ་ཡར་འགྲོ་ཡ་ད་ཤ་ཤ་ད་མར་ཡར་འགྲོ་མ་རེད་ར། ཨ་ནི་དཀྱིལ་མ་དེ་ལྷག་བསྡད་ཡ་ཅོ། ཨོ་དེ་ལྷག་གུམ་ལྷག་འགྲོ་གོ་ར། འོ་འདི་ལབ་ཡོད་ཡ་ཁུ་ཆེ་ད། ཁྱེད་རང་ཚོས་ང་ཚོ་ལ་དགའ་བོ་བྱེད་ཀྱི་འདུག་ང་ཚོ་དགའ་བོ་བྱུང་ར། སེམས་པ་གཏིང་ནས་ཐུགས་རྗེ་གནང་བཀའ་དྲིན་ཆེ། ཡིན་ནའི་སྐུ་མཁྱེན་རྒྱབ་སྐྱོར་གང་ཐུབ་ཐུབ་ང་ཚོ་ཚང་མ་ལ་ཡུ་ཊུབ་པར་སུ་ཡིན་ནའི་རེད་ར། ད་ང་ཚོ་ཡུ་ཊུབ་པར་རྫིག་པོ་ཡིན་ལབ་དགོས་མ་རེད། ད་ང་ཚོ་ང་རང་ཚོ་ལྟོ་གོས་ཆེད་དུ། འདི་ཁོ་ནང་བཞིན་ཁོ་རང་ཡང་བྷོ་རོ་རའི་ཌར་ཁོ་རང་ཡང་སྦག་སྦག་ཅིག་ཉོས་ཡོད་རེད་འདི་ལ་ར། ཅིག་སྤྲད་དགོས་རེད། འགྲོ་སོང་ཅིག་བཏང་དགོས་རེད། སྣུམ་བླུག་དགོས་རེད་ར། དེ་ནང་བཞིན་ད་དེ་ལས་ཀ་ནི་ཡོད་མ་རེད། ད་ང་ཚོ་ལས་ཀ་ལས་སླ་བོ་རག་ཁོ་ར་ཡོད་རེད། ད་ར་ས་སྤྱི་ཚོགས་ནང་ད་རྒན་འགྲོ་ཁོ་རང་ཡིན་ནའི་འཁྱམ་འཁྱམ་འགྲོ་ཞིག་འགྲོ་ཡིན་ནའི་འཁྱམ་འཁྱམ་འགྲོ་ཡ་ལ་སྦག་སྦག་ནང་སྣུམ་བླུག་དགོས་རེད་ར། ཨ་ནི་དྲང་པོ་ཡིན་ཨོཾ་མ་ཎི་པདྨེ་ད་དགོན་པ་ལ་བཞུགས་དགོས་རེད་རྒན་ཁོ་རང་ར། ཕ་གི་ལ་བསྡད་པ་ཡིན་ནའི་ག་དུས་བར་དུ་ཡོད་ར། སྣུམ་རིན་དུ་འགྲིག་མ་ར་ར། ད་སོ་སོ་གི་གཅིག་བི་ཌིའོ་འདྲ་ཅིག་བཟོས་གཅིག་རག་པ་ཡིན་ན། ས་ཆ་གཅིག་སྟོན། མི་གཞན་དག་དེ་ཚོ་རྣམ་འགྱུར་གཅིག་སྟོན། ག་འདྲས་འདུག་སྤྱི་ཚོགས་ནང་ལ་འོང་འདི་ལྟ་སོ་ཡོད་ར། ང་ཚོ་འོང་འདི་གི་ད་འོང་འདི་འགྲོ་ཟེར་ཡིན་ནའི་ད་ཁྱེད་རང་ཚོའི་སྤྱི་ཚོགས་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་གནང་། གལ་སྲིད་ཁྱེད་རང་ཚོས་རྒྱབ་སྐྱོར་གང་ཐུབ་ཐུབ་གནང་སོང་ན་ང་ཚོ་རྒྱ་གར་སྐད་རྒྱག་གི་མ་རེད། ང་ཚོ་བོད་སྐད་རང་རྒྱག་གི་ར། ཉི་མ་གཅིག་འཆི་བ་ཀ་ནས་སླེབས་རེད་ང་ཚོ། ག་ཅི་ན་ནི་ང་ཚོ་བོད་པ་གི་རྒྱབ་སྐྱོར་རག་ཟེར་ལ་ར། ང་ཚོ་རྒྱ་གར་རྒྱབ་སྐྱོར་མེད་ལབ་ར། ད་འོ་ནི་ད་ང་ཚོའི་བོད་པ་གི་འདི་རོ་ཅིག་བཞག་ར། ང་ཚོ་རྒྱ་གར་ཚ་རེ་བ་ཅི་རེད། ལགས་སོ། ཨ་ནི་སྤྱིར་བཏང་ནས་དེ་རེད། ད་ང་ཚོ་གི་ག་རེ་ལབ་ན་ཨེཌ་ཝེན་ཅར་ལབ་འདི་འགྲོ་དུས་ཕྱེད་ཀ་རྒྱ་སྐད་རྒྱབ་སྐྱོར་རག་ནས་ཕྱེད་ཀ་བོད་སྐད། གང་ཡིན་ཟེར་ན་ད་ང་ཚོ་བོད་པ་ནང་ལ་རྒྱ་སྐད་མ་ཤེས་མེད་ཡ། པུ་ར་ཧ་གོ་རོ། ཨིན་ཇི་སྐད་ཡིན་ནའི་རེད། ཀ་ན་ཌ་སྐད་ཡིན་ནའི་རེད། ད་ལྟ་ཤེས་དགོས་ར། འོ་དེ་རེད། རྒྱ་སྐད་ཤེས་ན་གལ་ཆེན་པོ་རེད། ག་ཚོད་མང་ང་ཤེས་ན་དེ་གིས་ཀྱི་ས་ཆ་གོ་འགྲོ་ནས་པུ་ར་ཉམས་མྱོང་མང་ང་བསགས་ཀྱི་འདུག་ཨོ་དེ་འདྲ་རེད། ལགས་སོ། ཨ་ནི་རྒན་ཁོ་རང་དེ་རེད། ཀོ་ལེ་ག་ནས་ཉི་མ་ངའི་བིག་ཕེན་རེད། ཨ་ནི་མང་པོ་ཐུག་ཚར་རོ། ད་དེ་ས་དེ་ལས་རེད། དེ་བེ་ལུ་གུ་ཐུག་ག་ལས་ལ་ཨ་ནི་དེ་ཨོ་ཊི་བེ་ཊན་རའི་ཌར་དང་བ་ར་བར་ན་མ་སྟེ་ཐུག་འོས་ས། ཨ་ནི་འགྲིག་གོ་རེད་ལ། ཨ་ནི་ངས་དེ་ཁོ་རང་ནང་ཁྲིད་ཡིན་པ། ལགས་སོ། ཨ་ནི་རྒན་ཁོ་རང་གི་ཆེ་ནལ་དེ་མིང་ག་ས། G4 གུ་ཌ། G4 གུ་ཌ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ། ཨོ་ཁེ། ལགས་སོ། ཨ་ནི་ང་ཚོ་ནེག་སི་ཊི་བི་ལོག་ལ་མགྱོགས་པོ་མཇལ་ཡོང་། རེད། ལགས་སོ། ཨ་ནི་ད་ལྟ་རྒན་རང་ད་ཡང་དེ་མར་ཁྲིད་འགྲོ་ཡི་ག་རེ། ང་ཚོ་སྐྱེ་ཉོའི་མཚོ། མཚོ་ཞིག་ཐུག་འོས་ས། ལགས་སོ། ལན་མཚོ་ད་བདེ་པོ་བདེ་རྐྱང་རེད་ལ་ཡིན་རོ། མཚོ་ད་བདེ་པོ་བདེ་རྐྱང་རེད། དེ་ནང་གི་ཉ་དེ་ཚོ་ག་རེ་གྱང་འགྲོ་གི་ད། འོ་དེ་ལ་ཉ་ཚོ་ཡང་ནང་ལོགས་ལ་རྩེད་མོ་རྩེ་བསྡད་ཆོག་ཧ་འོ་ཅི་ནི། पानी में चिट बेचा दिया, पानी को पता नहीं, लेकिन मछली का दिल में है लगा। है ना भाई? ཤེས་རིག་ཤུགས་སྐྱོ་ཡོད་ད། ཌའི་ལོག་དེ་འོ་ནས་འོ་དེ་རེད་ད་འོ་ནས་འོ་དེ་རེད། दूर से देखा तो एक छोटा सा झील था, सामने देखा तो कोई मछली भी इसमें घूमता है सर। ཀུན་སྤྱོད་བོན་རྒྱ་དེར་བྱུང་ནས་ཀུན་སྤྱོད་100་པོན་དེ་ག་བྷའི། བྷོ་རོ་ཁྱེད་རང་ཡོད་ད་ཞིག་ད་རྒན་ལ་སྤྲད་མི་འདུག་རེད་རེད། བཏང་ལོ། ཤེར་བྱུང་ངས་ཤེར་བྱུང་། ཨོ་ཁེ། ད་འགྲོ། རེད་རེད། ཨོ་ཁེ། ཨ་ནི་ད་རེས་དཔེ་དགའ་པོ་བྱུང་། ལགས་སོ། ཨ་ནི་ད་དེ་ནས་མར་ཅིག་ག་ར་ཡིན། མེ་ག་ལེ་དུ་ཨ་ནི་ལཱསི་ཨེན་ཌིང་དེ་མེ་ག་ཤ་ཡིན་ཚོལ། མ་རེད་པས། ཨ་ནི་དེ་ཞུ་ཉོ་དེ། ཨ་ནི་ཤོར་ཆེའོ། ཨ་ནི་བཏང་ལོ། ཤེར་བྱུང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ཨོ་ཁེ། གྲུ་གཟིངས་ཡོད་མ་རེད་པས། ད་ཆོས་ད་ང་ཚོ་ལེགས་དེ། ད་ཉི་མ་ད་མ་ནུབ་ཚར་ཤོག་པས། ད་ང་ཚོ་དེ་སླེབས་ཚར་ཡིན་པ་ཚོ་ལ་རྒན་ང་ཚོ། ཨོ་ཁེ། ཨ་དེ་རྒན་ང་ཚོ། ཨོ་ཁེ། རེད་རེད། ད་ལེགས་དེ། ཉི་མ་ད་ནུབ་ཚར་ཤོག་པས་ཁོ་ར། ཚང་མ་ནུབ་ཚར་ཤག་ཡ། དེ་རེད་ཤག་ད་འོ་དེ་མཚོ་དེ་ག་རེད། ད་ལྟ་དེ་ནང་དུ་ལས་ལས་བར་ད་མཚོ་དེ་ལོག་ལུག་བ་ཚང་མ་ག་ཅི་ལ་ན་དེ་ལན་ཡག་པོ་འདུག་བ། འོ་དེ་གི་ཤི་དེ་སང་ཡང་ཨེར་ཊེལ་དེ་ལན་སྐྱོ་པོ་ཤུ་ཆགས་འདུག་ད། འོ་དེ་རེད་ད་འོ་ནས། ད་མཚན་ལ་ཞེ་དྲག་ཐོན་མ་ད་གོ་ནང་ལོགས་འཛུལ་དེ་རེད། ན། ཡོད་ཡོད། ད་ཉ་ད་ཧོ་འདི་དེ་བ་ལེམ་ཙག་འདི་དེ་ད། ཉི་མ་བར་དུ་ཅིག་ལ་ཉ་དེ་བརླག་རེད། ཨོ་དེ་འདྲ་རེད། ད་ཡོད་མ་རེད། ད་ཁག་པོ་རེད། ཨོ་དེ་འདྲ་རེད། ཨོ་ཁེ། ཝའོ། सबको बराबर नमस्ते। आज हम इस झील में आ गया है। झील को देने के लिए नहीं है, बल्कि मछली के साथ मुलाकात होने के लिए है ना भाई? དེ་རང་ཚ་པོ། ཤེས་རིག་འོ་ནས་ཉོ་པར་ད་འོ་ནས་དཀོན་མཆོག་གསུམ། བ། རེད། འོ་དེ་ལ་ཤེས་རིག་དཀོན་མཆོག་གསུམ། དེ་ནི་རེད་ཀྱོ་ལ་ར། ཨོ། བོད་ལ་ཧིན་དི་ཤོད་ལབ་རེད་ནི། དཀོན་མཆོག་གསུམ། ཡོ་འོ་དེ་ལ་ཚ་པོ་ཇོ་རོ་མོ། བྷོ་རོ་རའི་ཌར་ལ་རྒྱ་གར་སྐད་སྐྱོ་ར་ཡ། ལ་རྒྱ་གར་ཚར་སྐྱོ་རོ། ཨོ་དངོས་གནས་བྱས་ན། དཀོན་མཆོག་གསུམ། ཤེས་རིག་ཁྲག་ཁྲག་ཡོད་ར་དམག་མི་རྐྱང་ར། ད་ང་ཚོ་འདུག་སྟེ་མཚོ་སླེབས་ཚར་ཡིན་པ་རྒན་ང་ཚོ། ཤེས་རིག་ད། དེ་ཉེས་པ་སྐྱོར་ཡ་ད། དཀོན་མཆོག་གསུམ། ཚང་ས་ང་ཐུགས་རྗེ་དགོས་ཀྱི་ཁྱེད་ཚ་དེ་དྲན་མེད། ཚང་ས་ད་དངོས་གནས་ལ་ཟེར་ཏེ་དགེ་དགོས་ཀྱི་དྲན་མེད། ཨོ་དེ་འདྲ་ཡོད་རེད། མི་ཚང་དེ་དེ་འདྲ་འདྲ་ཡ། ད་དངོས་གནས་ཀེམ་ར་འདོན་ལ་ཀེམ་ར་ད་ཀྱི་ལབ་ལ་ཡ་ཀྱང་ཁྱེད་ཚ་ཁྱི་གོང་རྒྱག་གམ། ད་ནང་གི་ཁྱི་གོང་གི་མུ་ག་ག་ཁ་ལ་གང་ཤོང་མུ་གི་ལས་དེ་ཀྱང་བྱུང་། ཨ་ཅོ་ར་དེ། जब चाहिए तो नहीं होता है, जब नहीं चाहिए तो बक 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 बोल देता है ना, ऐसा नहीं होता है ना भाई। ད་འདི་ད་ལོག་དེ་ཉ་འདི་ག་ཟེ། ཚ་པོ་ཞིག་ད་འོ། पानी में चींटा भेजा दिया से, पानी को माला नहीं है, लेकिन मछली का दिल में है, है ना? क्योंकि मछली हमेशा के लिए पानी का अंदर में तैरते रहते हैं। तेरे कदों समंदर में तैरो, किनारों में क्या रखा है? ཨོ་ཤ་བ་ཤ། घूमने का तो दुनिया में घुमाओ से, एम तंबू में क्या रखा है? དངོས་གནས་ཉོ་པ་དང་ཀུན་ཆ་ས་རྒན་གྱི། बोलता तो इन इंडियन राइडर बोलता है, लेकिन घूमता है सिर्फ बिलागो में से। ये कैसा होता है? ये कोई मुमकिन है से? जो नामुमकिन है वो भी मुमकिन कर देता है। जो बोलता है वो करता है से। जो नहीं बोलता है वो भी कर देता है से। है ना भाई? ད་རེས་བུ་རོ་ཁྱོད་རང་གི་བི་ཌིའོ་ཞིག་དང་། ང་ཚོ་སུམ་བརྒྱ་ལ་ཤེར་བྱས། ཨོ་དེ་རིང་ངས་ཤེར་བྱེད་གོ། མང་ཤོས་ཤེར་བྱས། རེད་རེད། དངོས་གནས་ལས། ཨོ་ཁེ། ཨ་ནི་ད་ག་རང་ཙམ་བྱས་རེད་དེ་རིང་། आज का वीडियो इतना है, है ना भाई? ད་དེ་རིང་རྒན་ལགས་ཚོགས་ག་རེ་སྐྱེས་སོང་། དེ་ལས་ནས་ད་རེས་ཨ་ནི་ཐུགས་བྱས་པ། ད་བེད་ཁོ་རང་ཏང་དེ་ཚོགས་ཡ་པོ་ལས་སུ་ད་ང་ནི་ཁོ་ན་གཞིས་ཆགས་ཆེན་པོ་ཅིག་ག་རེ་ནི་རེད་བ། རེད་རེད། སྐྱིད་པོ་ཅིག་དེ་ནས་དེ་ཁོ་ན་དེ་འདྲ་ཡོད། ང་རང་ཡང་ཐག་རིང་པོ་ད་ག་དེ་རིང་འདི་ལ་སླེབས་ཐུབ་ར་ད། ཨོ་རེད་རེད། ལང་ཀ་ལ་བ་ཅི་མེད་པའི་ལས་ཨ་མ་ད་ང་ནི་ཁོ་ན་ད་མི་ཚེ་ལ་ད་ཅི་ན་ད་དུས་ནི་ད་སོ་སོ་དྲན་ཡ་འདྲ་བོ་ཅིག་ར་མ་རེད། རེད་རེད། ཨོ་དེ་འདྲ་བོ་རེད། ऐसा मौका बार बार नहीं होता है ना। हाँ, नहीं मिलता है भाई, बार बार नहीं मिलता है। एक बार मिलता है। हाँ। वो भी झील का सामने। Last one, next vlog. झील का सामने। Okay. ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ། ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གྱིས་ད་རུང་ལ་ར། རེད་འོང་གི། जय हिंद, जय भारत, जय हिंद। जय Tibetan, जय जगत, जय लगा लगा। जय कर्नाटक, जय लगा लगा। ཨོ་དེ་ན་འོ་དེ་ཚ་པོ། ཚ་པོ་ཞིག་ལ་སོ་ཁྱོད་རང་མ། གང་དེ། जय जगन्नाथ। जय जगन्नाथ। जय कर्नाटक। जय कर्नाटक। जय लगा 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 लगा। जय लगा लगा लगा। ཨོ་ཁེ། འདི་སུ་ཌའི་ལོག་རེད། ཊི་བེ་ཊན་རའི་ཌར་གི་ཌའི་ལོག། འདི་བྱས། བ་ཟི་ནི་གང་གི་ཏག་ཏག་ཏག་རེད་དོ། ཨོ་ཁེ་ཨོ་ཁེ། ད་རེ་འོ་ནས་ད་རོགས་པ་ཐུག་རོགས་ཨ་ནས་ད་ཁྱི་འོ་ནས་ལགས་སོ། ཨ་ནི་ནེག་སི་ཊི་བི་ལོག་མཇལ་ཡོང་། ཨ་བཀྲ་ཤིས་བདེ་ལེགས་ཡོད། ད་ཚང་མ་ལ་དགོངས་བདེ་ལེགས། ལགས་སོ། ཨ་ནི་ཆག་པོ་བྱེད། ལགས་སོ། ཨ་ཡང་སང་ཉིན་མཇལ་ཡོང་། རེད། ཨ་ཁྱེད་ཡང་སང་ཉིན་ཐོན་འགྲོ་དགོས་རེད། ཨ་ནི་ཆག་པོ་བྱེད་ལ་ག་ལོ། ཨོ་ཁེ། ཨ་ནི་གུཌ་བའི། ལགས་སོ།